སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་3པའི་ཚེས་26། ཕྱི་ལོ་2019ཟླ་བ་5པའི་ཚེས་30གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་རིའི་གཞུང་གིས་2016ལོའི་ཨ་རིའི་འོས་བསྡུར་ཨུ་རུ་སུས་ཐེ་བྱུས་བྱས་པ་དང་། ངན་པ་ལག་འབྲེལ་བྱུང་ཡོད་མིན་སྐོར་ཞིབ་འཇུག་ཆེད་དུ་བསྐོ་གཞག་བྱས་པ་དམིགས་བསལ་ཞིབ་འཇུག་པ་མུ་ལེར་གྱིས་གཟའ་ལྷག་པའི་ཉིན་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེ་གནང་ཡོད་པ་རེད། གསར་འགོད་གསལ་བསྒྲགས་སྐབས་ཁོང་གིས་ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་ཡུན་རིང་ནས་བཟུང་བའི་སྲིད་བྱུས་ལྟར། སྲིད་འཛིན་གྱི་འགན་བཞེས་པའི་སྐབས་སུ་ནག་ཉེས་བསགས་མེད་པ་ང་ཚོར་གདེང་ཚོད་ཡོད་ན་ང་ཚོས་དེ་གསལ་པོ་བཟོ་ཐུབ་རྒྱུ་རེད་ཅེས་བརྗོད་ཡོད། Clearly did not commit a crime, we would have said so. སྐུ་ཞབས་མུ་ལེར་གྱི་ཞིབ་འཇུག་སྙན་ཐོའི་མཇུག་བསྡོམས་ནི་ཨུ་རུ་སུས་ཨ་རིའི་འོས་བསྡུ་ཐེ་བྱུས་བྱས་ཡོད་པ་དང་། ཡང་སྐུ་ཞབས་ཊམ་རུ་ཁག་གིས་ཨུ་རུ་སུ་དང་ངན་པ་ལག་འབྲེལ་བྱས་པ་ཉེས་འཛུགས་བྱེད་རྒྱུ་དཔང་རྟགས་འདང་ངེས་ཐོབ་མེད་པ་རེད། སྲིད་འཛིན་གྱིས་རང་ཉིད་ཉེས་མེད་ཡིན་པ་དང་ཞིབ་འཇུག་པས་གྱོད་དོན་དེ་ཁ་བརྒྱབ་ཟིན་པ་ངོས་འཛིན་གནང་ཡོད། དམིགས་བསལ་ཞིབ་འཇུག་པས་ནག་ཉེས་བསགས་མེད་པ་རེད་ཅེས་ཚིག་ཐག་བཅད་མེད་ཀྱང་། གསལ་བསྒྲགས་གནང་བའི་རྗེས་སུ་སྲིད་འཛིན་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་དཔང་རྟགས་འདང་ངེས་མེད་པར་བརྟེན་རང་ཉིད་ཉེས་མེད་ཡིན་པ་ངོས་འཛིན་གནང་འདུག་ཡང་གྲོས་ཚོགས་འོག་མའི་ཁྲིམས་ལུགས་ཚོགས་ཆུང་གི་ཚོགས་གཙོ་ནེ་ཌི་ལར་གྱིས་དམིགས་བསལ་ཞིབ་འཇུག་པས་གསལ་སྟོན་གནང་བ་ལྟར། སྲིད་འཛིན་ཊམ་གྱི་ནག་ཉེས་དང་རྫུན་གཏམ་རྣམས་གསལ་པོ་བཟོ་རྒྱུའི་འགན་དེ་གྲོས་ཚོགས་ལ་བབས་ཡོད་པ་ལྟར་ང་ཚོས་དེ་ལྟར་བྱེད་རྒྱུ་ཡིན་ཅེས་གསུངས་འདུག། We will do so. གྲོས་ཚོགས་འཐུས་མི་ནེ་ཌི་ལར་གྱིས་སྲིད་འཛིན་གཙོས་པ་མི་སུ་གཅིག་ཀྱང་ཁྲིམས་ཀྱི་གོང་ལ་མེད་པ་གསུངས་ཡོད། གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་འཐུས་མི་ཚོས་སྲིད་འཛིན་ལས་འགན་ནས་གནས་དབྱུང་གཏོང་འགོ་བཙུགས་ཡོད་མེད་ནི་གསལ་པོ་མེད་པ་རེད། དེ་ལྟར་བྱས་ན་སྲིད་འཛིན་ལ་ཆབ་སྲིད་ཀྱི་ལག་ཆར་འགྱུར་ཉེན་ཡོད་པ་སྔོན་དཔག་བྱས་ཏེ། གནས་དབྱུང་གཏོང་རྒྱུའི་བརྒྱུད་རིམ་འགོ་བཙུགས་མིན་གསལ་པོ་མེད་པ་རེད་འདུག། ཨ་མི་རི་ཀས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་འཕར་མ་བཀལ་འཆར་འདུག། ཉུང་མཐར་ཟླ་བ་གཅིག་གི་རྗེས་ལ་ཨ་རིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་འཕར་མ་བཀལ་རྒྱུ་ཡིན་པ་དང་། དེའི་རིང་སྒོ་ཁྲལ་འཕར་མ་བཀལ་བའི་རྐྱེན་གྱིས་ཨ་རིའི་འཛད་སྤྱོད་པར་ཤུགས་རྐྱེན་ག་འདྲ་བྱུང་མིན་ཞིབ་འཇུག་བྱེད་བཞིན་ཡོད་ཅེས་ཨ་རིའི་ནོར་མཛོད་དྲུང་ཆེ་མི་ནུ་ཆིན་གྱིས་གཟའ་ལྷག་པའི་ཉིན་གསུངས་འདུག། སྲིད་འཛིན་ཊམ་གྱིས་ཨ་མི་རི་ཀས་རྒྱལ་ཁབ་གཞན་ལ་སྒོ་ཁྲལ་བཀལ་རྒྱུ་དེ་ནུས་པ་ཆེན་པོ་གཟིགས་དགོས་དོན་གཙོ་བོ་ནི། རྒྱ་ནག་གཙོས་པའི་རྒྱལ་ཁབ་ཚང་མས་ཨ་རིའི་དངུལ་ཁང་ལྟ་བུ་བརྩི་གི་ཡོད་པ་གཟིགས་ཚུལ་ཡོད་པ་རེད། སྲིད་འཛིན་གྱིས་སྒོ་ཁྲལ་འཕར་མ་བཀལ་ཏེ་ཨ་རི་དང་རྒྱ་ནག་དབར་ཚོང་འབྲེལ་དོ་མཉམ་མེད་པ་དེ་ཡོད་པ་བཟོ་རྒྱུའི་ཐབས་ཤེས་ཤིག་ཡིན་པ་ཡིད་ཆེས་གནང་བ་དང་། 2018ལོར་རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་ཚོང་ཟོག་གི་རིན་པ་ནི་ཨ་རིའི་ཌོ་ལར་དུང་ཕྱུར་540ཡིན་པ་དང་། རྒྱ་ནག་ཏུ་ཨ་རི་ནས་ནང་འདྲེན་བྱས་པའི་ཚོང་ཟོག་གི་རིན་པ་ནི་ཨ་རིའི་ཌོ་ལར་དུང་ཕྱུར་120ཡིན་པ་མཚུངས་བསྡུར་བྱས་ན། རྒྱ་ནག་ནས་ཨ་རིར་ཚོང་ཟོག་ལྡབ་བཞི་མང་བ་ནང་འདྲེན་བྱས་འདུག། རྒྱ་གར་ལྷོ་ཕྱོགས་སུ་གནའ་བོའི་ནང་པའི་ཤེས་རིག་དང་དེང་རབས་ཚན་རིག་གི་ལྟ་གྲུབ་སྐོར་བགྲོ་གླེང་ཞིག་ཚོགས་འདུག། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་བྱེས་ཀྱི་གདན་ས་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་ཚན་རིག་སྡེ་ཚན་དང་། རྗེ་ཀླུ་འབུམ་ཡིད་དགའ་ཆོས་འཛིན་དཔེ་མཛོད་ཁང་ཐུན་མོང་གི་གོ་སྒྲིག་འོག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་ངོ་600འཁོར་བའི་རྗེས་དྲན་བགྲོ་གླེང་ཞེས་པ་ཞིག་ཤར་བྱང་གི་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོས་བགྲོ་གླེང་གཏམ་བཤད་པ་དགེ་བཤེས་ལྷ་རམས་པ་བསོད་ནམས་རྒྱ་མཚོ་དང་། ཨ་རི་ནས་ཕེབས་པའི་ཚན་རིག་དགེ་རྒན་ཌོག་ཊར་མཱག་རིས་ཅོར། སྐད་སྒྱུར་བ་དགེ་བཤེས་དགྲ་འདུལ་མཆོག་དྲི་བ་དྲིས་ལན་གནང་མཁན་ཤར་བྱང་གཉིས་ཀྱི་དགེ་བཤེས་ལྷ་རམས་པ་10དང་ཨ་རིའི་ཨེ་མོ་རི་ནས་ཕེབས་པའི་ཚན་རིག་དགེ་རྒན་16དགའ་ལྡན་བྱང་རྩེ་འདུ་ཁང་དུ་ཚོགས་འདུག། 2016ནས་བཟུང་ནང་པའི་ཤེས་རིག་དང་དེང་རབས་ཚན་རིག་བར་གྱི་བགྲོ་གླེང་དེ་འགོ་བཙུགས་པ་དང་། ད་ཐེངས་ཀྱི་བགྲོ་གླེང་དེ་ཐེངས་བཞི་པ་ཡིན་ཞིང་། བགྲོ་གླེང་གི་དམིགས་ཡུལ་ནི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལྟར་དགེ་འདུན་པ་དང་སྐྱ་བོའི་སྤྱི་ཚོགས་ནང་ལ་ནང་ཆོས་དང་ཚན་རིག་གི་ཤེས་ཡོན་གོ་རྟོགས་སྤེལ་ཆེད་ཡིན་པ་གོ་སྒྲིག་གནང་མཁན་གྱིས་གསུངས་སོང་། རྒྱལ་སྤྱིའི་གསར་ལམ་ནང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གི་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཆེར་89ལོའི་སྤྱི་ཟླ་6པའི་ཚེས་4ཉིན་དམངས་གཙོའི་ངོ་རྒོལ་བར་གཞུང་གིས་ཁྲག་དྲི་བྲོ་བའི་དྲག་གནོན་བྱས་ཏེ། འདི་ལོ་མི་ལོ་30འཁོར་གྱི་ཡོད་པ་ནི། རྒྱ་ནག་གཞུང་ལ་མཚོན་ན་རྒྱ་ནག་ནང་དྲུག་བཞིའི་དོན་རྐྱེན་སྐོར་གླེང་སློང་ཆོག་གི་མེད་པ་ལྟར་ཚོར་སྣང་སྐྱེན་པའི་དུས་དྲན་ཞིག་ཆགས་ཡོད་པ་རེད། དུས་དྲན་མ་ཤར་བའི་སྔོན་གྱི་ཉེ་བའི་བདུན་ཕྲག་ཁ་ཤས་ནང་ལས་འགུལ་བ་བཅུ་གྲངས་འཛིན་བཟུང་བྱས་ཡོད་པ་དང་། དོན་རྐྱེན་ནང་འདས་གྲོངས་སོང་བའི་སློབ་ཕྲུག་གི་ཕ་མ་ཁག་ཅིག་ལ་ཉེན་བརྡ་བཏང་འདུག། ད་དུང་རྒྱ་ནག་ལྷོ་ཕྱོགས་གསར་ཁང་གི་གནས་ཚུལ་ལྟར་ན། དྲུག་བཞིའི་དུས་ཚོད་དང་བསྟུན་ནས་རྒྱ་ནག་ནང་བེད་སྤྱོད་བྱས་པའི་ཐད་ཀར་རྒྱང་སྲིང་བྱེད་རྒྱུའི་མཉེན་ཆས་གཙོ་བོ་བི་ལི་བི་ལི་ནི་བརྙན་འཕྲིན་མཉམ་སྤྱོད་བྱེད་སའི་གླེང་སྟེགས་མི་ས་ཡ་100ཡིས་བེད་སྤྱོད་བྱེད་ཀྱི་ཡོད་པ་དང་། མཉེན་ཆས་དེའི་ཚོང་ལས་ཁང་གིས་སྤྱི་ཟླ་6པའི་ཚེས་6བར་དུ་འཕྲུལ་ཆས་ཡར་རྒྱས་གཏོང་བཞིན་ཡོད་པར་བརྟེན། མཆན་བྲི་ཐུབ་ཀྱི་མེད་ཅེས་གསལ་བསྒྲགས་སྤེལ་འདུག། ད་དུང་རྒྱ་ནག་ནང་བེད་སྤྱོད་བྱས་པའི་ཐད་ཀར་རྒྱང་སྲིང་བྱེད་སའི་མཉེན་ཆས་ཧུ་ཡ་དང་ཏའོ་ཡུ་བཅས་ཀྱིས་སྤྱི་ཟླ་6པའི་ཚེས་6ནས་7བར་དུ་མཉེན་ཆས་འཕྲུལ་ཆས་ཡར་རྒྱས་གཏོང་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།